གཡག་མགོ་དེ་ད་འདི་རེད་ང་ཚོ། ཊེམ་པ་ལེན་ལས་དང་འདི་རེད། འདི་ག་འདྲ་ཆེན་པོ་འདུག་ཁོག་པ་ཧོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ད་ང་ཨ་ཅག་མོ་རང་ལ་རྔན་པ་འདི་སྤྲད་ར། ག་དེ་ནང་ལ་ཡ་གོས་ཐུང་ཅན་ཅིག་འདུག་ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཐུབ་པའི་དུས་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན་དེ་རིང་འཁྲུངས་སྐར་ཉིན་གཉིས་པ་ར། ཨ་ནི་དྷ་རམ་ས་ལ་ཡོད་ར། དངོས་གནས་བྱས་ན་ནང་ལ་ཕར་འགྲོ་དགོས་བསམ་སོང་ར། ཨ་ནི་ང་ཚོ་ཨ་ཅག་ལ་ཡག་པོ་བྱེད་མཁན་ཨ་ཅག་ཨ་རི་ལ་ཡོད་ཀྱི་ཨ་ཅག་ཅིག་ཡོད་ར། ཨ་ནི་མོ་རང་དེ་ལ་སླེབས་འདུག་ར། ཨ་ནི་མོ་རང་ཐུག་ཡས་ར། ག་ཅི་ལབ་ན་ཨ་ཅག་གི་སྤུ་གུ་དང་ཨ་ཅག་ལ་རྔན་པ་སྤྲད་འདུག་ར། ཨ་ནི་འདི་བྱས་ནས་ཐུགས་རྗེ་ལེགས་འབུལ་ཆེ་བ་ར། འདི་བྱས་ནས་ཐུག་ཨ་ནི་ཁ་ལག་ཅིག་ཟ་དགོས་བསམ་སོང་ར། ཨ་ནི་རྗེས་ལ་ཨ་ནི་མཇལ་དར་ཅིག་གཡོག་དགོས་བསམ་སོང་ར། ཨ་ནི་སོ་སོ་ལ་ཡག་པོ་བྱེད་མཁན་དེ་ག་དུས་ན་དྲན་པ་བརྗེད་ཡོད་མ་ར། འདི་འདྲ་སོང་ཙང་ཨ་ནི་ཁོ་རང་ལ་ཐུགས་རྗེ་ལེགས་འབུལ་ཅིག་བྱེད་དགོས་བསམ་སོང་ར། ཡ་ཡ། ཨ་ནི་ད་ལྟ་ང་ཚོ་ཊི་པ་ལ་སླེབས་ར། ཊི་པ་ལ་ད་ལྟ་གཞས་ལྟ་ཡས། ད་ལྟ་ང་ཚོ་དྷ་རམ་ཀོཊ་ལ་ཡར་འཆམ་འགྲོ་ཡ་ར། ཨ་ནི་དེ་རིང་གི་བརྙན་ཐུང་དེ་ཁྱེད་རྣམ་པ་ཚོ་སྤྲོ་བོ་ཡོང་ཡའི་རེ་བ་ཡོད་ར། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཡ་ཡ། དེ་ང་ཚོ་ཡ་ཁོང་ཚོའི་རོགས་པ་ཡར་འགྲོ་ས། ཨོ་ཁེ། ད་ང་ཚོ་དེ་དྷ་རམ་ཀོཊ་ལ་འགྲོ་དེ་རེད། ཚེ་རིང་། ད་ང་ཚོ་ཁ་སང་ལ་དྭགས་ཡོད་ར། ད་དྷ་རམ་ཀོཊ་ལ་ཡོད་ར། ག་འདྲ་འདུག་ཁ་སང་ལ་དྭགས་ལ་ཡོད་ར། དེ་རིང་ནི་དྷ་རམ་ཀོཊ་ལ་ཚེ། དེ་ཁོ་རང་དཀར་པོ་ཆགས་ཤག་ལ་དྭགས་ལ་ནག་རིལ་ཆགས་ས། ད་ཀ་རི་ཀ་རི་ཆགས་ས། ད་ལ་དཀར་པོ་ཆགས་ཏེ། ཨོ་གང་ལའིཊ་ཡིན་ན་གང་དཀར་པོ་ཆགས་ཤག་དེ་འདྲ་དགའ་དགའ། དགའ་དགའ། ད་དེ་ར་གནམ་གཤིས་དེ་ཡང་དེ་ལ་སྙོམས་པ་རེད་ད། གནམ་གཤིས་དེ་ག་རེ་ཟེར་ན། སེར་པོ། སེར་པོ་ཆར་པ་རྒྱག་གི་མི་འདུག་ད། སྨུག་པ་འདྲ་བོ་ལངས་རླུང་སིལ་སིལ་ཅིག་རྒྱག་གི་འདུག་འདུག་སྐྱིད་པོ། ཡིན་ན་ཡང་བུ་མོ་དེ་ཚོ་ཚང་མ་ཅིག་སྦྱར་ནས་རླུང་སྐྱིད་པོ་ཅིག་ཇང་གལ་གྱི་དྲི་མ་ཅིག་རང་ཁ་ཡི་ད་ཡང་། ཁ་སང་ང་ཚོ་དེ་བྱང་ཐང་གི་དྲི་མ་དེ་ཁ་དེ་ར། དེ་རིང་ཇང་གལ་གྱི་དྲི་མ་དེ། འཚོ་བ་ལོགས་ལོགས་སྐྱེལ་བ་རེད་ལ། དངོས་གནས་བྱས་ན་ང་ཚོ་བིར་ལ་འགྲོ་ཡ་རེད་ད། ཡང་ང་ཚོ་ཞིག་སབ་སི་ཀ་རའི་བར་ཅིག་ཐུག་དགོས་ཡོད་ར། ཁོ་རང་ལ། མོ་རང་ལ་ཐུགས་རྗེ་ལེགས་འབུལ་ཞུ་དགོས་ར་ར། རེད་རེད་རེད། དེ་བྱས་ནས་སྒུག་བསྡད་ཡོད། ཡ་ཡ། ད་ང་ཚོ་ད་ལྟ་ཡ་འགྲོ་ཡ་ར། ཉིན་གུང་ཁ་ལག་ཅིག་ཟ་ཡ་ཡིན། ག་རེ་ཟ་ཡི་ཡོད་མེད་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། དེ་རིང་ཡ་ཡ། འབྲས་དཱལ་ཅིག་རག་རོགས་བྱས་ན་ད། འབྲས་དཱལ་ཅིག་ཟ་ཡི་རེད། ཨོ་འབྲས་དཱལ་ཟ་འོ། འབྲས་དཱལ་ཡག་ཤོས་རེད། ང་གཅིག་བྱས་ན་མེ་གི་ཟ་ཡ་ར། ཡ་ཡ། བརྙན་ཐུང་སྟོན་གི་སྟོན་གི་བྱེད་གོ། ཨོ་ཁེ། རྣམ་པ་ལྷན་རྒྱས། ད་ང་ཚོ་ད་ལྟ་འབྲས་དཱལ་རག་མ་སོང་ར། དེ་ལ་མེ་གི་ཟ་བསྡད་ཡོད་ར། ཨ་ནི་ད་ལྟ་དྷ་རམ་ཀོཊ་མེ་གི་ཡང་མྱང་ར་ད་གི། གོང་ར། རེད་ད། གསེར་ནང་བཞིན་རེད་ལ་ཡིན། གོང་ཡང་གསེར་ནང་བཞིན་རེད་འདུག་ད་དེ། དེ་ལ་25ལ་ཡིན། ཞིམ་པོ་འདུག་ར། གནམ་གཤིས་གྲང་མོ་མེ་གི་ཞིམ་པོ་ཡོད་ར། ག་བ་ཡིན་ན་སྒོར་མོ་20། དེ་ལ་25རེད། ག་བ་ཡིན་ན་གནམ་གཤིས་གྲང་མོ་ལ་མེ་གི་ཟ་ན་ཞིམ་པོ་ད་ཡིན། དེ་ཡང་བྲོ་བ་འདྲ་གི་འདུག་ག། རེད་རེད་རེད། དེ་ང་ཚོ་ཟ་བསྡད་ཡོད་ད། མེ་གི་དང་ཨམ་ལེཊ་དེ་ཚོ་བླུགས་ནས་ཟ་བསྡད་ཡོད། ཡ་ཡ། སྟོན་གི་སྟོན་གི་བྱེད་གོ། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། རེད་ད། ཁོ་རང་གོས་ཐུང་ནང་ལ། ག་དེ་ནང་ལ་ཡ་གོས་ཐུང་ཅན་ཅིག་འདུག་ནས་ཁོང་ཚོ་ཡི་གོས་ཐུང་ནང་། གོས་ཐུང་ནང་། ག་དེ་ནང་ལ་གོས་ཐུང་ཅན་ཅིག་འདུག་ག་དེ་ནང་ལ་གོས་ཐུང་ཅན་ཅིག་འདུག་ཁོ་རང་གཉིས། རྒྱ་གར་ལས་ད། ལ་རྒྱ་གར་ལས་ནང་ལ་ཁོ་རང་། ཁོ་ཚོ་གཉིས་ག་དེ་ནང་ལ་གོས་ཐུང་ཅན་ཅིག་འདུག་ནས། གོས་ཐུང་ཅན་ཅིག་ག་ཚོད་ཅིག་ཨམ་ཧི་རོ་ན་ཡ། ཧི་རོ་ཡིན་ནམ། དེ་ཁོ་རང་། གོས་ཐུང་ཅན་ཅིག་བསྡད་ཤག་གོས་ཐུང་། མཐོང་གི་འདུག་ད། གོས་ཐུང་ཅན་ཅིག་कर रहा है ये गाड़ी के अंदर, देखो, देखो। དེ་ཁོ་རང་། རྩེད་མོ་རྩེ་ད་ང་ཚོ་ཨ་ཅག་སླེབས་ར་ཡོད་རེད་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ག་པར་སླེབས་འདུག་ལབ་ན། ད་ལྟ་ང་ཚོ་སྒོར་གཞས་འཁྲབ་ས་ཅིག་འོང་འདི་ལ་སླེབས་བསྡད་ར། ཨ་ནི་ད་ཅི་ང་ཚོ་ཕར་ལ་ཊི་པ་ལ་དེ་གཞས་ཞབས་བྲོ་ལྟ་ག་འགྲོ་ཡ་ར། དཔེ་མ་སྲིད་ཧང་སང་ཡག་པོ་འཁྲབ་སོང་ར། ཨ་ནི་ད་ལྟ་ང་ཚོ་དེ་ལ་ཨ་ཅག་ཨ་རི་ལ་ཡོད་པའི་ཨ་ཅག་ང་ཚོ་ལ་ག་དུས་ན་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་བྱེད་མཁན་ཨ་ཅག་ཅིག་ར། མོ་རང་གིས་ཁ་སང་ང་ཚོ་གི་ཨ་ཅག་གི་སྤུ་གུ་དེ་ཚོ་ལ་ནི་རྔན་པ་མང་པོ་སྤྲད་ད། ཨ་ནི་ང་ཚོ་གཉིས་ལ་དཔེ་ད་ཧམ་གོ་རྔན་པ་ཁྱེར་སོང་ར། ཨ་ནི་དེ་བྱས་ནས་ཨ་ཅག་མོ་རང་དེ་ལ་སླེབས་དུས་སྐབས་ང་ཚོ་ཐུག་ཡ་རག་མ་སོང་ར། ཨ་ནི་ཐུག་ཡ་ར། ཨ་ནི་མོ་རང་ལ་ཐུགས་རྗེ་ལེགས་འབུལ་བྱེད་དུས་ཨ་ནི་རྔན་པ་ཆུང་ཆུང་ཞིག་ཉོ་ཡ་ར། ཨ་ནི་མོ་རང་ལ་ཕུལ་ཡ་ཡིན་ར། ཨ་ནི་སོ་སོ་ལ་ཡག་པོ་བྱེད་མཁན་དེ་ནམ་ཡང་དྲན་པ་བརྗེད་ཡ་མ་ར། ཨ་ནི་དེ་བྱས་ནས་ཨ་ཅག་དང་མོ་རང་ཆུ་ཚོད་5པ་ཙམ་ལ་སླེབས་དགོས་ལབ་སོང་ར། ཨ་ནི་ང་ཚོ་ཐུག་ཡ་ཡིན། ཡ་ཡ། ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་འདྲ་བོ་རེད་ར། ཨ་ནི་སང་ཉིན་ང་ཚོ་དེ་རིང་དགོང་དག་ང་ཚོ་པིར་ལ་ཕར་ལོག་འགྲོ་ཡ་ར། ཨ་ནི་ཞོར་ལ་ལམ་ཁ་ལ་ང་ཚོ་ནོར་བུ་གླིང་ཁ་ལ་འགྲོ་ཡ་ར། ཁོང་ཚོ་སྒོར་གཞས་འཁྲབ་ཀྱི་ལབ་སོང་ར། དེ་རིང་གོང་ས་མཆོག་འཁྲུངས་སྐར་གྱི་ཉིན་གཉིས་པ་དེ་ལ་ཕར་ལ་འཁྲབ་ཀྱི་འདུག་ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་དེ་འདྲ་རྣམ་པ་ཀུན་ཏུ་ང་ཚོ་ད་ལྟ་སྒོར་གཞས་དང་ང་ཚོ་འཁྲབ་གི་ད་རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡ་ར། ཁོང་ཚོ་དཔེ་མ་སྲིད་དཀའ་ལས་རྒྱག་འདུག་ར། ཡག་པོ་རེད་ར་ཁོང་ཚོ། ཡང་ཨ་ནི་ཏིང་ཏིང་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་དང་ཨ་ཅག་མོ་རང་ལ་རྔན་པ་འདི་སྤྲད་ར། It's Voice of the Voiceless, His Holiness the Dalai Lama སྤྲད་ཡ། ད་ད་ང་ཚོ་སྐོར་ར་འགྲོ་ཡ་ར། གཙུག་ལག་ཁང་སྐོར་ར་འགྲོ་ཡ་ཡིན། སང་ཉིན་འགྲོ་ཡ་ར། དེ་བཞིན་སྐོར་ར་འགྲོ་ཡ་ཡིན་ར། ཡ་ཏིང་ཏིང་བྱེད་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་རེ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ནོར་བུ་གླིང་ག་སླེབས་བསྡད་ར། ཨ་ནི་ད་ཅི་ང་ཚོ་ཨ་ཅག་ཨ་རི་ལ་ཡོད་པའི་ཨ་ཅག་ང་ཚོ་སབ་སི་ཀ་རའི་བར་ཐུག་སོང་ར། ཨ་ནི་བི་ཌིའོ་བཟོ་ཡ་དེ་འཚེར་པོ་བྱུང་སོང་ར། དེ་ཅི་ང་བི་ཌིའོ་བཟོས་མེད་ར། ཨ་ནི་ཨ་ཅག་ཐུག་ར་དཔེ་དགའ་པོ་བྱུང་སོང་ར། ང་ཚོ་ཚར་དང་པོ་ཐུག་ར། ཨ་ནི་ཨ་ཅག་མོ་རང་འདྲ་ཡིན་ན་ང་ཚོ་གཉིས་ལ་དམིགས་བསལ་གྱི་ད་ཚོང་རྒྱག་ཡ་ཞེ་ར་དཔེ་རྒྱབ་སྐྱོར་ཡག་པོ་ཞིག་ར། ཨ་ནི་འདི་ག་ལ་ཨ་ཅག་ང་ཚོ་གི་ཨ་ཅག་དང་ད་ཨ་ནི་ད་ཧམ་གོ་དང་རྔན་པ་མང་པོ་དཔེ་ཉོ་ནས་ཁྱེར་ར་ཞིག་ར། དེ་མ་ཟད་ཐུགས་རྗེ་གནང་ལབ་ཡ་ར། ང་ཚོ་གཉིས་ལ་དཔེ་ཧམ་གོ་གཅིག་གཅིག་སྤྲད་ཟེར་ར། ཨ་ནི་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་མོ་རང་གི་བུ་མོ་བསྟན་འཛིན་དབྱངས་སྐྱིད་ནི་ཟླ་བ་སྒྲོལ་མ་བིག་ཕེན་རེད་ཟེར་ར། ཨ་ནི་དཔེ་སྐྱིད་པོ་བྱུང་སོང་དེ་རིང་ཐུག་ཡ། ད་ལྟ་ང་ཚོ་ནོར་བུ་གླིང་ག་སླེབས་ཡོད། ནོར་བུ་གླིང་ག་ལ་དེ་རིང་སྒོར་གཞས་འདུག་འཁྲུངས་སྐར་ཉིན་གཉིས་པ་སྒོར་གཞས་དེ་ལ་འདུག་ང་ཚོ་དེ་ལ་སླེབས་ཡིན། ཨ་ནི་ཡིན་ན་ང་ཚོ་དགོང་དག་ཁ་ལག་སྔོན་ལ་ཟ་ཤག་ཡིན། གཞན་པ་དེ་ལ་དགོང་དག་ཁ་ལག་རག་ཡ་དཀའ་ལས་འདུག་ར། ཨ་ནི་ཞིག་སྔོན་ལ་ཟ་ལ་ར། ཨ་ནི་ཟ་ཚར་ནི་ང་ཚོ་འགྲོ་ཡ་ར། རེད་མ་རེད་ཚེ་རིང་། དགོང་དག་ཁ་ལག་སྔོན་ལ་ཟ་ཤོག་ར། ཨ་འདི་ལ་ཐུག་པ་བེ་ཞིམ་མདོག་ཁ་ཡོད་ར། ཐུག་པ་ཡིན་ཡག་པོ་བྱས། ཐུག་པ་དེ་ག་ཚོད། སྟོན་གོ་ར། དེ་ཁོ་རང་གི་ཕ་ཡུལ་གཅིག་པ་གི་ཟ་ཁང་ར། ཐུག་པ་དཔེ་ཡག་པོ་ར། ལྷ་ས་རེད། ལྷ་ས་རེད་ཟེར། པོ་ཏ་ལ། པོ་ཏ་ལ། ད་ཅི་ང་མཐོང་སོང་པོ་ཏ་ལ། དེ་ནས་ཚང་མ་ཅིག་སླེབས་ས་འདུག་རེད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 ། ཁ་ལག་ཡག་པོ་ར། ཨའི་ཊམ་མང་པོ་འདུག་རེད་རེད་རེད། མང་ཆེ་རྒྱ་མི་ཁ་ལག་གི་ལ། ཞིམ་མདོག་རེད་སོང་ལ། དུས་ཚོད་ཡག་པོ་ར། གང་མང་མང་བྱེད་རོགས་བྱེད་ར། ནོར་བུ་གླིང་ རེད་རེད་རེད། ཧ་གོ་གི་དེ། རེད་རེད་རེད། ཐག་རིང་པོ་འགྲོ་ནས་ཧ་མ་གོ་ན། དེ་ཚོ་ལ་བོར་རེད། པོ་ཏ་ལ། པོ་ཏ་ལ་ཕུར་སལ། ནོར་བུ་གླིང་གི་ཕུར་སལ་ཡོད་ར། ཨོ་རེད། དེ་གང་མང་མང་བྱེད་རོགས་བྱེད་ལ་ཡ་ར། རེད་རེད་རེད། ལགས་སོ། ཡ་ཡ། ཁ་ལག་ལིག་ར་ནི་སྟོན་གོ་ར་ཁྱེད་རྣམ་པ་ཚོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་དེ་ལ་ཡ་ཐུག་པ་ལས་ཟེར་ར། ཐུག་པ་ཧང་སང་ཡ་ར། ཕོར་པ་དེ་དོ། ཕོར་པ་དེ་ཉང་རེད། མཉམ་དུ་དེ་ང་ཚོ་ཤབ་ར་ཅིག་ང་ཡིན་པ་དུས་ཚོད་རིང་པོ་བྱས་ར་ཤབ་ར་ཟ་ཡི་ད། ཡག་པོ་དཔེ་བཟོ་ཤག་ཞིམ་མདོག་པོ་དཔེ་བཟོ་ཤག་དེ་ད་ཁོ་རང་ཏིབ་ཀྱི་རེད། མ་ཏིབ་ངེད་ལ་ཁ་བྱེད་རེད་ཡང་དེ་ར་ཡ། ཁོ་རང་ཡང་སི་ཊའིལ་ཡོད་ར་ད་ཡང་། པུ་ཇ་ག་རེ་ག་པུ་ཇ། དེ་ཤ་ག་འདི་ཞིམ་མདོག་པོ་ཝའོ་ཡག་པོ། ཁྱོད་ཞི་ལེ་མ་སེ་ཅོ་མིན། ཨ་ལེ་ཨ་ལེ། ཡ། མཆོད་པ་ཅིག་ཕུལ་དང་ཨ་པོ་ག་ག་ཨ་པོ་ག་ག་མཆོད་པ་ཕུལ། བཅོམ་ལྡན་མ་མགོན་དཀོན་མཆོག་བཀའ་སྩལ་སངས་རྒྱས་ཀྱི་དབུ་ལ་གཟིགས། ཐུགས་རྗེ་ཅན་གྱི་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་མཆོད་པར་འབུལ། བྱང་ཆུབ་སེམས་ཀྱི་རིན་པོ་ཆེ། མ་སྐྱེས་དགྲ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཡི་ནོར་ལོངས་སྤྱོད་གོང་ནས་གོང་དུ་འཕེལ་བར་ཤོག་ཨོ་ཁེ། ད་མཆོད་པ་ཕུལ་ཚར་ཡིན་ར། ཐུག་པ་ཡེ་ཞིམ་མདོག་པོ་འདུག་ར། ཡེ་ཞིམ་པོ་བཟོ་ཤག་ཡ་ཐུག་པ། དེ་ག་འདྲ་ཆེན་པོ་འདུག་ཕོར་པ་གོ། ནོར་བུ་གླིང་ག་ལ་སླེབས་ན། ཨོ། ནོར་བུ་གླིང་ག་ལ་སླེབས་ན། པོ་ཏ་ལ་རེ་སི་ཊོ་རན་ལ་ཕེབས་རོགས་གནང་། ཨོ། ཁ་རང་ཅའོ་མིན། ང་སྦྱིན་བདག་རེད་དེ་རིང་སྦྱིན་བདག་སྦྱིན་བདག་ཧྥ་རན་སི་བ་ལ་སྦྱིན་བདག་དེ་ཡོད་ད་དེ་རིང་། ད་ཤབ་ད། ཨ་མ་ཁ་ལག་ཡེ་ཞིམ་པོ་འདུག་ར། ཡ་ཡ་ཏིང་ཏིང་བྱེད་གོ་ནི་ད་ང་ཚོ་སྒོར་གཞས་འདྲ་པོ་འགྲོ་ཡ་ར། ཁ་ལག་དང་ཟ་དེ་ནི་དགའ་ན། འདུག་ཨ། སོ་དེ་ཡོད་སེམས་པོ་འགྲོ་ད། ཡ་ཡ་ཏིང་ཏིང་བྱེད་གོ་ཚང་མ་བརྙན་ཐུང་སྤྲོ་པོ་ཡོང་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་དགོང་དག་ཁ་ལག་ཟ་ཡ་ར། ད་ང་སྒོར་གཞས་ལྟ་བ་འགྲོ་ཡ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་པོ་ཡོད་རེ་བ་ཡོད་དེ་སྒོར་གཞས། ནོར་བུ་གླིང་ག་སྒོར་གཞས། ཡ་ཡ་ཡ་ཁོང་ཚོ་ཡར་འགྲོ་ས་སུ་ར། ཡ་ཡ་ཏིང་ཏིང་བྱེད་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་རེ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ནང་ལ་འབྱོར་ཚར་ཡོད་ར་སྦིར་ལ། ཨ་ནི་ཁ་སང་ནོར་བུ་གླིང་ཁ་སྒོར་གཞས་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་སྒོར་གཞས་བི་ཌིའོ་ཞེ་དྲག་བཟོ་ཡ་རག་མ་སོང་། དགོངས་འགལ་མེད་པ་ཞུ་ར། ཨ་ནི་ཁ་སང་ང་ཚོ་ཨ་རི་ལ་ཡོད་ཅེས་ཨ་ཅག་དེ་ཐུག་ཨ་ནི་ང་ཚོ་དཔེ་སྐྱིད་པོ་བྱུང་སོང་ར། མཉམ་དུ་ཇ་འཐུང་བསྡད་ར། ཨ་ནི་ཨ་ཅག་གི་བུ་མོ་བསྟན་འཛིན་དབྱངས་སྐྱིད་ཟླ་བ་སྒྲོལ་མ་བིག་ཕེན་རེད་དེ་ར། ཨ་ནི་ང་ཚོ་གི་ཨ་ཅག་གི་སྤུ་གུ་དེ་ཚོ་ལ་རྔན་པ་ཧང་གོ་དེ་ཚོ་དཔེ་མང་པོ་འཁྱེར་དེ་ར། ཨ་ནི་ཞོར་ལ་ང་ཚོ་གཉིས་ལ་དཔེ་ཧང་གོ་ཡག་པོ་གཉིས་འཁྱེར་དེ་ར། ཁྱེད་རྣམ་པ་ཚོ་ལ་སྟོན་ཆོག་པ་བྱེད་ར། ཡ་ཡ་སྟོན་འགོ་ཚུགས་ཡིན་ད། ཏན་ཏན་ཏན། དེ་ཧང་གོ་འདི་རེད། ཚེ་རིང་ཧང་གོ་འགོ་སྟོན་ད། འདི་རྡོ་རྗེ་ཅིག་རེད། འདི་ཧང་གོ་འདི་ད་འདི་རེད་ང་ཚོ། ཊེམ་པར་ལེན་ལས་དང་འདི་རེད། འདི་ཝ་ཊར་པུ་རུབ་རེད་ཤག་ར། ཨ་ནི་ཁ་སང་ང་ཚོ་འཁྲུངས་སྐར་ལ་གྱོན་ཡིན་ར། ད་དེ་རིང་ཨན་བོག་སིང་བྱས་བཞག་པ་ར། དེ་ཊེམ་པར་ལེན་འདི་ང་ལ་ཨ་ཅག་རྔན་པ་འཁྱེར་རྒྱུ་རེད། ཁ་སང་ཏིས་གྱོན་ཡིན་ར་ཡ། ཨ་ནི་འདི་ཚེ་རིང་ཁོ་རང་ལ་འཁྱེར་རྒྱུ་རེད། དེ་ གཅིག་པ་གཅིག་རྐྱང་། ཊེམ་པར་ལེན་ཝ་ཊར་པུ་རུབ་གཅིག་པ་གཅིག་རྐྱང་རེད་ར། ཧང་གོ་ཧང་སང་ཡག་པོ་འདུག་ར། ཨ་ནི་ཨ་ཅག་མོ་རང་ལ་ཐུགས་རྗེ་ཆེ་ལབ་ཡ་ར། ཚེ་རིང་གཅིག་ལབ་དང་ཨ་ཅག་ལ། ནི་ཁ་སང་ལ་ང་ཚོ་ཐུག་ཡ་ད་ཐུག་ས་ཡིན་ན་ཡང་ད་ཡང་བརྙན་ཐུང་བརྒྱུད་ནས། བརྙན་ཐུང་བརྒྱུད་ནས་ངས་ཨ་ཅག་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ནི་ག་རེ་ཟེར་ན་ཐུགས་རྗེ་ཆེ། ནི་ཨ་ཅག་གི་བུ་མོ་འདྲ་བསྟན་འཛིན་དབྱངས་ཅན། བསྟན་འཛིན་དབྱངས་ཅན་ང་བེ་སི་ཊི་ཕེ་རེན་ཌི་རེད་འདུག་བིག་ཕེན། བིག་ཕེན། བིག་ཕེན་རེད་ཟེར་ཁྱོད་ཀྱི་ཡ། བིག་ཕེན་ལབ་ན་ད་གྲོགས་པོ་རེད་ར། གྲོགས་པོ་ལ་ད་ཁྱོད་དགའ་བོ་འདི་བྱེད་བ་རེད། ཁྱོད་ཀྱི་བི་ཌིའོ་མང་པོ་ལྟ་བ་ར་མོ་སྣང་བ་འགྲོ་གི་རེད། འོ་འདི་བྱས་ནས། མོ་ལ། ཨ་ནི་ཚེ་རིང་ལོ་བརྒྱ་ལེ། མོ་རང་གི་ག་ལ་སོ་ཁ་སང་བོད་ཡིག་དཔེ་ཡག་པོ་འདུག་བོད་ཡིག་ཨང་ཀི་དང་པོ་ལོན་སོང་ལ་སོ། ཨོ་འདི་ད་དུང་མུ་མཐུད་ནས་ཡིན་ད། མུ་མཐུད་ནས་སློབ་སྦྱོང་ཡག་པོ་ཅིག་བོད་ཡིག་ཡག་པོ་སྦྱོང་ཤོག་རེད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 ། ཅོ་ཅོ་རོ་ར། རེད་རེད། ཡ་ཡ་ཨ་ཅག་མོ་རང་ལ་ནི་སྙིང་གཏིང་ནས་ཐུགས་རྗེ་གནང་། ཨ་ནི་ང་ཚོ་རྗེས་མ་ཐུག་ར། ཨ་ནི་རྗེས་མ་ང་ཚོ་ཟླ་བ་སྒྲོལ་མ་ང་ཚོ་གཉིས་ཀྱིས་ནི་ཁ་ལག་བཟོ་ནས་ཨ་ཅག་མོ་རང་ལ་གདན་འདྲེན་ཞུ་ཡ་ར་ནང་ལ། རེད་རེད་རེད་རེད། གལ་སྲིད་བིར་འགྲོ་ལ་སླེབས་ན་ནི་ང་ཚོ་གཉིས་ནང་ལ་སྐད་བཏང་། ཨ་ནི་ཚེ་རིང་ཁོ་རང་གི་ལག་པ་གི་བཟོ་བཅོས་ཀྱི་ཁ་ལག་ཨ་ཅག་དང་ཨ་ཅག་བུ་མོ་ལ་སྤྲད་ཡིན་ལ་ཟེར་ར། རེད་མ་རེད། བསྟན་འཛིན་དབྱངས་སྐྱིད་ལ། བསྟན་འཛིན་དབྱངས་སྐྱིད་དང་ཨ་ནི་ཨ་ཅག་མོ་རང་ལ། ཡ་ཡ་དེ་འདྲ་རེད། ནི་རྔན་པ་དེ་དཔེ་མ་སྲིད་དགའ་སོང་ར། ཐུགས་རྗེ་གནང་ལབ་ཡ་ར་ཨ་ཅག་མོ་རང་ལ། དེ་ད་དེ་ང་ཚོ་ལོ་གསར་ཁ་ལ་གྱོན་ཡ་རེད། ཁ་སང་འཁྲུངས་སྐར་ཁ་ལ་ཏིས་ཅིག་གྱོན་ཡ་ར། ལོ་གསར་ཁ་ལ་གྱོན་ཡ་ར། ཡ་ཡ་ནི་ཨ་ནི་རོ་ཡེ་ར། དེ་རིང་ཉིན་ཐོ་དེ་ར་ཚེ་རིང་། རེད་རེད། འདི་ར། ཨ་ནི་སང་ཉིན་ག་རེ། སང་ཉིན་འཛམ་གླིང་སྤྱི་བསང་། འཛམ་གླིང་སྤྱི་བསང་ལི་རེད་ལ། འཛམ་གླིང་སྤྱི་བསང་གི་བི་ཌིའོ་སང་ཉིན་ལི་ར། རེད་རེད་རེད། ང་ཚོ་གཅིག་ལ་འགྲོ་ཡ་རེད་འཛམ་གླིང་སྤྱི་བསང་ལ། རྗེས་ལ་ལབ་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་དེ་རིང་གི་བརྙན་ཐུང་དེ་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ཚེ་རིང་ལོ་བརྒྱ་ནད་མེད། ཨ་ནི་འོ་འདི་རང་ལ་ཡིན། Bye bye, next vlog ལ་མཇལ་ཡོང་།